བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་བོད་རྒྱལ་ལོ་2147རབ་གནས་ལྕགས་བྱི་ལོའི་བོད་ཟླ་8པ་ཁྲུམས་སྟོད་ཟླ་བའི་ཚེས་པ་19དང་ཕྱི་ལོ་2020ལོའི་ཟླ་བ་10པའི་ཚེས་6རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་གི་ལས་རིམ་འདིའི་ནང་འཛམ་གླིང་དུད་འགྲོའི་ཉིན་མོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཀར་ཟས་ལ་བརྟེན་དགོས་པའི་སྐུལ་མ་མཛད་པའི་སྐོར་དང་། བཙན་བྱོལ་བོད་མིའི་གཞིས་ཆགས་ཁག་གི་ནང་རྒྱལ་བའི་བཀའ་དྲིན་རྗེས་དྲན་སྲུང་བརྩི་ཞུ་བཞིན་པའི་སྐོར། བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞི་དང་འབྲེལ་འོས་འཕེན་པའི་ཆ་རྐྱེན་གང་དང་གང་ཚང་དགོས་མིན་སྐོར་ངོ་སྤྲོད་གནང་བའི་སྐོར། བོད་ཀྱི་སྐད་ཡིག་དང་ནང་དོན་རིག་པའི་ཟབ་ཁྲིད་ཐེངས་བདུན་པ་དབུ་འཛུགས་གནང་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་ཉིན་སྤྱི་ཟླ་10པའི་ཚེས་4སྟེ་འཛམ་གླིང་དུད་འགྲོའི་ཉིན་མོར་བསྩལ་བའི་དམིགས་བསལ་བཀའ་སློབ་ནང་མང་ཚོགས་ལ་གང་ཐུབ་དཀར་ཟས་ལ་བརྟེན་དགོས་པའི་སྐུལ་མ་མཛད་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུད་འགྲོ་ནི་གོ་ལ་འདི་ཡི་རྒྱན་རེད་ཅེས་དང་། དུད་འགྲོ་དེ་དག་མེད་པ་ཡིན་ན་ང་ཚོ་མི་གཅིག་པུ་གནས་ཐུབ་རྒྱུ་ཧ་ཅང་གི་ཁག་པོ་ཡིན་སྟབས། གང་ཐུབ་ཚང་མས་ཤིང་ཏོག་དང་ཚལ་འདེབས་འཛུགས་ཀྱིས་དཀར་ཟས་བསྟེན་དགོས་པའི་བཀའ་སློབ་སྩལ་ཡོད་པ་རེད། In India, already vegetarianism very good. So now, since last few years, I appeal our big monastic institution and also some school, their common kitchen should serve vegetarian food. So we make little contribution. So it is very useful to promote vegetarianism. And so we should pay more attention about develop some more vegetable like that. རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བདེ་སྐྱིད་སླར་གསོ་དང་རྒྱ་གར་བྱང་ཕྱོགས་པུར་བ་ལ་བོད་མིའི་གཞིས་ཆགས་ནས་རྒྱལ་བའི་བཀའ་དྲིན་རྗེས་དྲན་ཞུ་སླད་ལས་རིམ་ཁག་ཅིག་སྤེལ་གནང་འདུག། དེ་ཡང་སྦེལ་ཀོབ་བདེ་སྐྱིད་སླར་གསོ་བོད་མིའི་གཞིས་ཆགས་ནང་རྒྱལ་བའི་བཀའ་དྲིན་རྗེས་དྲན་མཚོན་སླད་བདག་ཉིད་ཆེན་པོ་གྷན་དྷི་མཆོག་གི་སྐུའི་འཁྲུངས་སྐར་ཉིན་མོ་དང་བསྟུན་ཁོར་ཡུག་གཙང་བཟོའི་ལས་རིམ་ཞིག་སྤེལ་གནང་འདུག། བདེ་སྐྱིད་སླར་གསོའི་ས་གནས་འགོ་འཛིན་ཚེ་རིང་ཆོས་འཛོམས་ལགས་ཀྱིས་ལས་རིམ་འདིའི་སྐོར་ངོ་སྤྲོད་འདི་ལྟར་གནང་སོང་། བདེ་སྐྱིད་སླར་གསོ། ཨ་ནི་ཀེམ་ཁག་16དང་ཨ་ནི་དགོན་པ་ཁག་སློབ་གྲྭ་ཆ་ཚང་ཅིག་ད་དེ་རིང་ཉིན་རྒྱུན་དུས་གཅིག་ལ་ཨ་ནི་ང་ཚོ་ཁོར་ཡུག་གཙང་བཟོ་ཅིག་ཨ་ནི་ད་རིང་བྱེད་ཐུབ་ཀྱི་ཡོད་རེད། ད་ང་རང་ཚོ་གི་ད་དེ་རིང་གི་ལས་གཞི་གི་ད་ད་ལྟ་འདི་རྒྱབ་ལྗོངས་འདྲ་བོ་འདི་ཞུས་ན། ད་བཀའ་ཤག་ནས་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ད་ལོ་ཕྱི་ལོ་2020འདི་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་བཀའ་དྲིན་རྗེས་དྲན་གྱི་ལོ་སྲུང་བརྩི་ཞུ་ཡས་ལ་འདུག་གསལ་བསྒྲགས་གནང་ཡོད་རེད། ཨ་ནི་གསལ་བསྒྲགས་གནང་བ་གཞིར་བཟུང་ཨ་ནི་ང་རང་ཚོ་ད་ད་ལྟ་བདེ་སྐྱིད་སླར་གསོ་ལ་ཨ་ནི་ང་ཚོ་གི་ད་ཨ་ནི་ལོ་འདི་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་ཞུ་ཡས་ལ་ཨ་ནི་ང་རང་ཚོ་གི་ད་ཨ་ནི་ལོ་གཅིག་ནང་ལོགས་ལ་ཨ་ནི་ལས་རིམ་ག་འདྲ་ག་འདྲ་སྤེལ་དགོས་འདུག། ཨ་ནི་ཁ་སང་ང་ཚོ་ཚོགས་འདུ་ཅིག་ཚོགས་ཡོད་རེད། ཨ་ནི་ཚོགས་འདུ་ཚོགས་པ་གཞིར་བཟུང་ཨ་ནི་ང་ཚོའི་གི་ལས་རིམ་ཁ་ཤས་ཅིག་གཏན་འབེབས་བྱུང་ཡོད་རེད། ཨ་ནི་ལས་རིམ་ནང་ལོགས་ལ་ལས་རིམ་གཅིག་དེ་ད་ད་རིང་ང་ཚོ་གི་འདུག་ཁོར་ཡུག་གཙང་བཟོ་འདྲ་བོ་དེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་ཐུགས་བསྐྱེད་དམ་བཅའ་བཞི་ནི་ཐུགས་བསྐྱེད་དམ་བཅའ་གཅིག་དེ་ཨ་ནི་བོད་ཀྱི་སྐད་ཡིག་རིག་གཞུང་དེ་ག་ནང་བཞིན་ཁོར་ཡུག་སྲུང་སྐྱོབ་བྱེད་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་བྱེད་དུས་ཙམ་པ་ད་ང་རང་ཚོ་གི་ད་དེ་ལ་བདེ་སྐྱིད་སླར་གསོ་ནང་ལོགས་ལ་ཨ་ནི་ཁོར་ཡུག་ཨ་ནི་སྲུང་སྐྱོབ་ཆེད་དུ་ཨ་ནི་ང་རང་ཚོ་གི་ད་ལོ་འཁོར་མོར་ཨ་ནི་བདེ་སྐྱིད་སླར་གསོ་གཞིས་གྲོང་ཆ་ཚང་ཅིག་ཉིན་བརྒྱ་དུས་གཅིག་ནང་ལ་ཨ་ནི་ཐེངས་མ་བཞི་ཅིག་འདུག་གཙང་བཟོ་བྱེད་ཡ་གི་ཁ་སང་ལས་རིམ་གཏན་འབེབས་བྱུང་བ་གཞིར་བཟུང་། ད་ད་རིང་ཉིན་མོ་འདི་ནི་བདག་ཉིད་ཆེན་པོ་གྷན་དྷི་གི་འཁྲུངས་སྐར་བྱས། དེ་ག་ནང་བཞིན་རྒྱ་གར་གྱི་སྲིད་བློན་མོ་དི་མཆོག་ནས་ཨ་ནི་སྭ་ཆ་བྷ་རད་ལབ་བྱས་རྒྱ་གར་གཙང་བཟོ་ཉིན་མོ་ཞེས་འདུག་གཏན་འབེབས་གནང་ཡོད་རེད། འདི་བྱེད་དུས་ད་རིང་ཉིན་མོ་འདི་ལ་ཨ་ནི་ང་ཚོ་གི་ད་བདེ་སྐྱིད་སླར་གསོ་ཀེམ་ཁག་16དགོན་པ་སློབ་གྲྭ་ཁག་སློབ་གྲྭ་དེ་ག་ནང་བཞིན་ད་ཨ་ནི་ལས་ཁུངས་ལས་ཤག་ཆ་ཚང་ཅིག་ཨ་ནི་ཉིན་བརྒྱ་དུས་གཅིག་ལ་ཨ་ནི་གཙང་མ་བཟོ་ཡ་གི་ཨ་ནི་ད་རིང་འདི་ང་ཚོ་ད་ཐེངས་མ་དང་པོ་ཆགས་བསྡད་ཀྱི་ཡོད་རེད། ཡང་པུར་བ་ལ་ས་སྐྱ་གཞིས་ཆགས་སུ་རྒྱལ་བའི་སྐུ་ཕྱྭ་དང་མཛད་འཕྲིན་རྒྱས་ཐབས་སུ་ལོ་འཁོར་མོ་འདི་ཡི་བོད་ཚེས་15ནམ་ཡིན་ལ་སྒྲོལ་མ་འབུམ་ཐེར་གསོག་སྒྲུབ་ཀྱི་ལམ་ནས་རྒྱལ་བའི་བཀའ་དྲིན་རྗེས་དྲན་ཞུ་བཞིན་པ་རེད་འདུག། ཡང་ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་ཁང་ནས་རྒྱལ་བའི་བཀའ་དྲིན་རྗེས་དྲན་ཞུ་ཆེད་ཀྱི་ལས་རིམ་ཁོངས་སུ་ཆབ་སྲིད་བཙོན་ཟུར་ཚོས་༸གོང་ས་མཆོག་གི་བཀའ་དྲིན་གླེང་བ་ཞེས་པའི་བརྗོད་གཞིའི་ཐོག་བགྲོ་གླེང་ལས་རིམ་ཞིག་རིང་མིན་ཕྱི་ཚེས་10་ཉིན་གནང་རྒྱུ་རེད་འདུག། བོད་མིའི་སྒྲིག་འཛུགས་བཀའ་ཤག་ནས་2020་ལོ་འདི་བཞིན་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་ལོར་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། རང་རེའི་སྤྱི་ཚོགས་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་སྲུང་བརྩི་ཞུ་བཞིན་ཡོད་པ་རེད། ད་རིང་རེས་གཟའ་མིག་དམར་ཉིན་བཙན་བྱོལ་བོད་མིའི་འོས་བསྡུ་ཆེན་མོའི་ནང་འོས་འཕེན་པའི་མིང་གཞུང་དེབ་སྐྱེལ་དང་འབྲེལ་བའི་སྐོར་འོས་བསྡུའི་སྤྱི་ཁྱབ་འགན་འཛིན་སྐབས་བཞི་དཔེ་ཟུར་དབང་འདུས་ཚེ་རིང་མཆོག་གིས་འོས་འཕེན་པའི་ཆ་རྐྱེན་གང་དང་གང་ཚང་དགོས་མིན་སྐོར་འདི་ལྟར་གསུངས་སོང་། ད་དེ་ནས་ཀྱི་ནང་གསེས་བཞི་པ་འདི་ད་ཅིག་གི་ད་ལྟ་ང་ཚོའི་འོས་བསྡུའི་གི་བྱ་རིམ་འདིའི་ནང་ལོགས་ནས་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། འདི་ནང་ལ་ཡ་གང་ལྟར་ག་རེ་ཡོད་རེད་ཟེར་ན་འོས་འཕེན་པའི་ཆ་རྐྱེན་དེ་རེད། བྱས་ཙང་པ་ལ་འོས་འཕེན་པའི་ཆ་རྐྱེན་འདི་ཨ་ནི་གང་ལྟར་འདི་ནང་ལོགས་ལ་ཡ་གསུམ་གནང་ཡོད་རེད། གསུམ་བཀོད་པ་འདི་ནང་ལོགས་ལ་གང་ལྟར་རེད་ཟེར་ན་དང་པོ་དེ་ལ་ཡ་བོད་ཀྱི་ཡུལ་མི་ཨ་ནི་རང་ལོ་18་ཧྲིལ་པོ་ལོན་པ་ཡིན། ད་གང་ལྟར་རང་ལོ་18་ཧྲིལ་པོ་ཟེར་ཡ་དེ་ཧྲིལ་པོ་གསར་དུ་ལོན་པ་ཅིག་ལ་ཡ་རེད་བ། གསར་དུ་ལོན་པ་ཅིག་ལ་ཡ་ང་ཚོ་འདུག་སེ་གོ་དགོས་ཀྱི་འདུག། ཨ་ནི་བྱས་ཙང་པ་བོད་ཀྱི་ཡུལ་མི་རང་ལོ་18་ཧྲིལ་པོ་ཨ་ནི་གསར་དུ་ལོན་པ་ཅིག་ལ་ཡ་གང་ལྟར་ཅིག་གི་དེབ་ཅིག་ཕ་གིའི་ཆ་རྐྱེན་འདི་གནས་སྟངས་འདི་འགྲིག་གི་ཡོད་རེད། དེབ་འགོད་བྱེད་ཡག་གི། གཉིས་པ་དེ་ལ་ཡ་བཅའ་ཁྲིམས་ནང་ལ་གཏན་འབེབས་བྱས་པའི་གི་ཁྲིམས་ལུགས་ཁག་དང་ཨ་ནི་ཕྱོགས་འགལ་མ་ཡིན་པ། ད་གང་ལྟར་ཅིག་གི་འོས་འཕེན་གྱི་ཆེད་དུ་ལ་ཡ་ད་གང་ལྟར་འོས་བསྡུ་གི་ཆེད་དུ་ལ་ཡ་ཨ་ནི་གང་ལྟར་ཅིག་ཕ་གི་ལ་ཡ་དེབ་འགོད་གནང་མཁན་ཕ་གི་དེབ་འགོད་གནང་མཁན་ཅིག་ཡིན་པ་ཡིན་ན་ཨ་ནི་འདི་ཨ་ནི་གང་ལྟར་ཁྲིམས་གང་རུང་དང་མ་འགལ་བའི་གི་མི་ཅིག་དགོས་ཀྱི་རེད། ང་ཚོ་དེ་ལ་ཡ་བཅའ་ཁྲིམས་རེད། ད་ག་ནང་བཞིན་གྱི་སྒྲིག་གཞི་ཁག་རེད། དེ་གའི་དེ་ནང་ལོགས་ནས་བསྐུར་བའི་གི་ལས་འགན་འདི་གའི་ཏག་ཏག་སྒྲུབ་ཐུབ་མཁན། དཔེར་ན་ང་ཚོ་གི་བཅའ་ཁྲིམས་འདྲ་པོ་ནང་ལ་བསམ་བཏང་པ་ཡིན་མིན་བཅའ་ཁྲིམས་དོན་ཚན་13་ནང་ལོགས་ལ་ཡ་བོད་ཀྱི་ཡུལ་མིའི་ལས་འགན་བསྐུར་བཞག་ཡོད་རེད་བ། བྱས་ཙང་པ་ད་འདི་དང་ད་ལྟའི་འདི་ནང་ལ་ཡ་ཕྱོགས་མཚུངས་པའི་གནས་སྟངས་རུ་འདུག་སེ་ཆགས་བསྡད་ཡོད་རེད། བྱས་ཙང་པ་བཅའ་ཁྲིམས་ནང་གསལ་གཏན་ལ་ཡ་ཕབ་པའི་ཨ་ནི་གང་ལྟར་ཁྲིམས་ལུགས་ཁག་དང་ཨ་ནི་གང་ལྟར་ཅིག་གི་ཕྱོགས་འགལ་མ་ཡིན་པ་ཅིག་གི་གནས་སྟངས་ཅིག་དགོས་རེད་ཟེར་དོན་ཚན་གཉིས་པ་རུ་འདི་རེད། གསུམ་པ་དེ་ལ་ཡ་མིང་གཞུང་དེབ་འགོད་བྱས་ཟིན་པ་ཟེར་དེ་རེད། བྱས་ཙང་པ་ད། ང་ཚོ་ད་ལྟ་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་གི་ནང་ལོགས་ལ་ཡ་གནད་འགག་ཆེ་ཤོས་འདྲ་པོ་ད་གང་ལྟར་ག་བ་གི་གནས་སྟངས་བརྩིས་གནང་ཡོད་རེད་ཟེར་ན། ང་ཚོའི་གི་ཁྲིམས་ཀྱི་ཐོག་ནས་གི་ཡིག་ཆའི་གི་གནས་སྟངས་བོད་མི་ཡིན་དང་མ་ཡིན་ཟེར་ཡག་གི་ཁུངས་གཏུགས་སའི་ཡུལ་དེ་ཨ་ནི་གང་ལྟར་དང་བླངས་དཔྱ་དངུལ་ལག་དེབ་དེ་ཆགས་བསྡད་ཡོད་རེད། དང་བླངས་དཔྱ་དངུལ་ལག་དེབ་དེ་ཆགས་བསྡད་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་ཙམ་པ་ལ་ཡ་དང་བླངས་དཔྱ་དངུལ་ལག་དེབ་དེ་གཅིག་བྱས། དེ་ནས་གི་ཕ་གི་ལ་ཡ་འོས་འཕེན་མཁན་ཡིན་པ་ཡིན་ན་ཨ་ནི། གལ་ཆེ་ཤོས་དེ་ལ་ཡ་ལོ་18་ཧྲིལ་པོ་གསར་དུ་ལོན་པ་དགོས་ཀྱི་ཡོད་རེད། བྱས་ཙང་པ་ཡང་ལོ་17་འདྲ་པོ་དེ་འདྲ་ཡིན་པ་ཡིན་ན་ཨ་ནི་གང་ལྟར་ལོ་ལོན་གྱི་ཡོད་མ་རེད། བྱས་ཙང་པ་འདི་ལ་ཡ་གང་ལྟར་འོས་འཕེན་ཡག་གི་ཆ་རྐྱེན་གནས་སྟངས་ལྡན་གྱི་ཡོད་མ་རེད། ཨ་ནི་བྱེད་དུས་ཙམ་པ་ལ་ཡ་18་ཧྲིལ་པོ་གསར་དུ་ལོན་པའི་གི་ཐོག་ནས་ད་གང་ལྟར་གནས་སྟངས་རབ་གཅིག་རེད། འདི་ནས་གི་གསུམ་པ་དེ་ལ་ཡ་བཅའ་ཁྲིམས་ཀྱི་ད་གང་ལྟར་ཅིག་གི་འབྲུ་དོན་ཁག་དང་མ་འགལ་བའི་ཁྲིམས་སྒྲིག་ཁག་དང་མ་འགལ་བའི་གནས་སྟངས་ཅིག་རེད། དེ་འདུག་སེ་རེད། དེ་ནས་ཀྱི་བཞི་པ་དེ་ལ་ཡ་ད་གང་ལྟར་ཅིག་གི་ཕ་གིའི་འོས་འཕེན་པའི་མིང་གཞུང་དེབ་འགོད་བྱས་ཟིན་པ་ཟེར། ད་འདི་ད་ལྟ་དེ་ལ་ཡ་དཔྱ་དངུལ་ལག་དེབ་འདི་ཁྲིམས་ཀྱི་ནང་ལོགས་ལ་ཡ་གང་ལྟར་བཅའ་ཁྲིམས་ནང་ལོགས་ལ་ཡ་ཡོད་པ་ཅིག་ཡིན་དུས་ཙམ་པ་ལ་འདི་ནང་ལ་ཡ་གསལ་འགོད་མ་གནང་བ་རེད་མ་གཏོགས། ད་གང་ལྟར་འདི་ང་ཚོ་ད་ཅིག་གི་ཕལ་པའི་ཐོག་ནས་ཞུས་ཡིན་པ་ཡིན་ན་དོན་ཚན་འདི་བཞི་དེ་ད་དེབ་འགོད་བྱེད་ཡ་ཐོག་ལ་ཡ་ངེས་པར་དུ་ད་གང་ལྟར་གནས་སྟངས་དགོས་ཀྱི་ཡོད་རེད། འོས་འཕེན་པ་བྱེད་པ་ལ་ཡ་ད་དེབ་འགོད་བྱེད་དགོས་རེད། དེབ་འགོད་བྱེད་པ་ལ་ཡ་ད་གང་ལྟར་གནས་སྟངས་རབ་འདི་གི་འདི་འདུག་སེ་མ་ལ་ཡ་འགྲིག་དགོས་ཀྱི་ཡོད་རེད་ཟེར་འདི་ཞུ་ཡ་ཡིན། འོས་བསྡུ་ལས་ཁང་ནས་རེས་གཟའ་མིག་དམར་འཆར་ཅན་འོས་བསྡུའི་སྒྲིག་གཞི་དང་འབྲེལ་བའི་སྐོར་མང་ཚོགས་ཁྲོད་དྲ་ཐོག་བརྒྱུད་གོ་རྟོགས་སྤེལ་བཞིན་པ་རེད། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་དང་དཔལ་ལྡན་སྨད་རྒྱུད་གྲྭ་ཚང་གངས་ཅན་རིག་གནས་སློབ་གྲྭ་ཟུང་འབྲེལ་ཐོག་བོད་ཀྱི་སྐད་ཡིག་དང་ནང་དོན་རིག་པའི་ཟབ་ཁྲིད་ཐེངས་བདུན་པའི་དབུ་འབྱེད་མཛད་སྒོ་ཚོགས་གནང་འདུག། མཛད་སྒོའི་ཐོག་སྐུ་མགྲོན་གཙོ་བོར་སྨད་རྒྱུད་གྲྭ་ཚང་གི་མཁན་རིན་པོ་ཆེ་རྗེ་བཙུན་བློ་བཟང་དབང་འདུས་ལགས་དང་། ཆོས་རིག་ལས་ཁུངས་ཀྱི་སྐུ་ཚབ་ཧོན་སུར་ས་གནས་འགོ་འཛིན་དང་ནང་བཞིན་འབྲེལ་ཡོད་ལས་སྣེ་སོགས་ལྷན་འཛོམས་གནང་འདུག། སྐབས་དེར་མཁན་རིན་པོ་ཆེ་མཆོག་གིས་བོད་བརྒྱུད་ནང་བསྟན་གྱི་གལ་གནད་སོགས་ཀྱི་སྐོར་གསུང་བཤད་གནང་འདུག། སྤྱིར་ཟབ་ཁྲིད་འདི་བཞིན་ལོ་ལྟར་སྤྱི་ཟླ་7་པ་ནས་12་པར་སྐོང་ཚོགས་གནང་གི་ཡོད་ཀྱང་། འདི་ལོར་ནད་ཡམས་རྐྱེན་པས་ཕར་འགྱངས་ཀྱིས་ཟླ་བ་འདིའི་ཕྱི་ཚེས་2་ནས་ལོ་རྗེས་མའི་སྤྱི་ཟླ་2་པ་བར་འཚོགས་རྒྱུ་རེད་འདུག། ཐེངས་འདིའི་ཟབ་ཁྲིད་ཐོག་སློབ་མ་25་མཉམ་ཞུགས་གནང་ཐུབ་པ་བྱུང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།